བཅུ་པ་སྟོད་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་སློབ་ཚན་དུ་དབུ་འཛུགས་ཞུ་ཡས་ཡིན། དེ་རིང་གི་སློབ་ཚན་དེ་ཤོག་གྲངས་65བྱས། སློབ་ཚན་ཁོ་རང་གི་གྲངས་དེ་11པ། སློབ་ཚན་11པ་རེད། སློབ་ཚན་དེ་གི་མིང་ལ་རེས་གཟའ་འཁྲུལ་སྣང་གི་གཙུག་ལག་ཁང་ཟེར་ལབ་པ་རེད། ད་ཁ་སང་ང་ཚོ་འདི་སྔོན་ལ་གསལ་བཤད་ཀྱི་རྩོམ་ཡིག་ཕྱིན་པ་རེད། གསལ་བཤད་ཀྱི་རྩོམ་ཡིག་དཔེ་ནང་ལ་གཅིག་ངས་རེས་གཟའ་འཁྲུལ་སྣང་གི་གཙུག་ལག་ཁང་བཞག་ཡོད་བསམ་བྱུང་། བྱས་ཙང་འདི་ད་སློབ་ཚན་འདི་ཀློག་ཚར་བ་དང་ཁྱེད་རང་ཚོ་གསལ་བཤད་རྩོམ་ཡིག་ག་འདྲས་བྲིས་ཡ་ཡིན་མིན་དེ་ངེས་པར་དུ་འདི་ལ་དཔེ་ལྟ་ནས་ཤེས་པ་བྱས་ནས་གསལ་བཤད་རྩོམ་ཡིག་ཅིག་བྲིས་དགོས་ཀྱི་ཡོད་རེད། མདང་དགོང་ངས་གསལ་བཤད་རྩོམ་ཡིག་ཁྱེད་རང་ཚོ་ལ་སློབ་ཁྲིད་འགྲུབ་པའི་ཆེད་ལ་གསལ་བཤད་རྩོམ་ཡིག་ཅིག་རྩོམ་ཤོག་ལབ་ཡིན། མང་ཆེ་འདྲ་བོ་ཞིག་བཏང་ཤག་སོ་སོ་གནས་ཚུལ་ལ་དཔག་པའི་ཨའུ་ཙི་བྲིས་ཤག་བྱས་ཙང་ད་དེ་རིང་འདི་ཀློག་ནས་གསལ་བཤད་རྩོམ་ཡིག་བྲིས་སྟངས་དེ་ཡར་རྒྱས་བཏང་ནས་བྲིས་དགོས། བྲིས་ཐུབ་པ་བྱེད་ཡ་དེ་གནད་འགག་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ད་དེ་རིང་ངས་སྒྲ་འཇུག་དེ་ཉན་གིན་ཉན་གིན་ཀློག་དེབ་མེད་པ་ཡིན་ན་ཧ་གོ་ཡ་ཡོད་མ་རེད། ད་ཀློག་དེབ་མདུན་ལ་བཞག་རོགས་གནང་། ཀློག་དེབ་མདུན་ལ་བཞག་ནས་ངས་སྒྲ་བཅུག་པ་དེ་ཉན་གིན་ཉན་གིན་ཤོག་གྲངས་དང་བཅས་པ་རེ་ཚིག་རེ་རེ་བྱས་ནས་གཟིགས་རོགས་གནང་ཞུ་གི་ཡིན། དེ་མ་གཟིགས་པ་ཡིན་ན་འགོ་ཚུགས་མ་རེད་ད། དེ་ནས་སློབ་ཚན་གྲུབ་པའི་ཆེད་ལ་དྲི་བ་བཏང་བའི་སྐབས་ལ་ལམ་སང་ད་ལྟ་ཀློག་དེབ་ལ་བལྟ་ཡོད་ན། སྒྲ་དེ་ཉན་གིན་ཉན་གིན་སྒྲ་འཇུག་དེ་ཉན་གིན་ཀློག་དེབ་བལྟ་ཡོད་ན་ལམ་སང་དྲི་བ་ལན་རྒྱབ་ཐུབ་ཀྱི་རེད། དེ་མ་དྲི་བ་ལན་རྒྱབ་ཐུབ་མ་རེད་ད། བྱས་ཙང་ལ་ཕར་ཀློག་དེབ་མེད་པ་དང་མ་རྙེད་པ་ཆགས་འགྲོ་གི་ཕྱིར་ངེས་པར་དུ་ཀློག་དེབ་མདུན་ལ་བཞག་རོགས་གནང་། ད་ཀློག་དེབ་མདུན་ལ་བཞག་ཡོད་པ་གཞིར་བཟུང་ནས་ད་ངས་སློབ་ཁྲིད་བྱེད་ཀྱི་ཡིན་ད། ད་འདུག་བ་དང་པོ་དེ། གྲོང་ཁྱེར་ལྷ་སའི་དབུས་སུ་ཡོད་པའི་བརྗིད་ཆགས་ཤིང་ཡིད་དུ་འོང་བའི་གཙུག་ལག་ཁང་དེ་ཕྱི་ལོའི་དུས་རབས་བདུན་པའི་དུས་དཀྱིལ་དུ་བསྐྲུན་པ་རེད་འདུག་གྲོང་ཁྱེར་ལྷ་སའི་དབུས་སུ། དབུས་ཟེར་ན་དཀྱིལ། དཀྱིལ་དུ་ཡོད་པའི་བརྗིད་ཆགས་ཟེར་ན་གཟི་བརྗིད་ལྡན་པའི་ཡིད་དུ་འོང་བའི་དཔེ་སེམས་མཐོང་བ་ཙམ་ཡིད་ལ་དགའ་བ་སྐྱེ་ཡ་གི་ཡིད་དུ་འོང་བའི་གཙུག་ལག་ཁང་དེ་ག་དུས་བཞེངས་པ་ཟེར་ན་དུས་རབས་བདུན་པའི། 7th century། དུས་རབས་བདུན་པའི་གི་དུས་དཀྱིལ་ལ། དུས་རབས་བདུན་པའི་དཀྱིལ་ཙམ་ལ་བསྐྲུན་པ་ཟེར་ན་བཞེངས་པ་རེད་ལབ་རེད། ད་དེ་གི་ཡིག་ཕྲེང་དེ་གི་དོན་དག་རྡོག་རྡོག་དེ་འདི་བྲིས་འདུག་འདི་ཡི་གེ་ནག་པོ་ཞིག་བྲིས་འདུག་གཙུག་ལག་ཁང་དེ་ཁ་སྒང་གི་དུམ་མཚམས་ཐུང་ཐུང་དེ་ག་རེ་བཤད་སོང་ལབ་པ་ཡིན་ན། གཙུག་ལག་ཁང་གི་གནས་ཡུལ་འདུག་གཙུག་ལག་ཁང་ག་བ་ཡོད་མེད་ག་ས་ཡོད་ཟེར་ན་ལྷ་སའི། ག་བ་ཡོད་ཟེར་ལྷ་སའི་དབུས་ལ་ཡོད་ལབ་སོང་བ། གནས་ཡུལ་དང་། བཞེངས་དུས་ག་དུས་བཞེངས་པ་ཟེར་ན་དུས་རབས་བདུན་པའི་དུས་དཀྱིལ་ལ་བཞེངས་པ་ལབ་ཏག་ཏག་ལབ་འདུག་བཞེངས་དུས་ངོ་སྤྲོད་ཀྱི་ལམ་ནས་རྩོམ་འགོ་ཚུགས་ཡོད། ད་རྩོམ་རྩ་ཡག་གི་རྩོམ་རྒྱག་ཡག་གི་འགོ་ཚུགས་ཡོད་རེད་ལབ། ད་འགོ་ཚུགས་ཀྱི་ད་དོན་སི་ཡ། དེ་ཡང་ཆོས་རྒྱལ་གདུང་རབས་32པ། སྲོང་བཙན་སྒམ་པོ་33པ་ཡིན་པས། ད་འདི་32པ་བྲིས་འདུག 32པ། 33པ་ཡིན་པས། སྲོང་བཙན་སྒམ་པོས། སྲོང་བཙན་ག་རེ་བྱས་ལབ་པ་ཡིན་ན། བལ་བཟའ་ཁྲི་བཙུན། བལ་ཡུལ་ནས་བཙུན་མོ་ཅིག་གདན་དྲངས། བཙུན་མོ་དེ་གི་མིང་ལ་མཚན་ལ་ག་ཟེར། བལ་བཟའ་ཁྲི་བཙུན་ཟེར་གི་ཡོད་རེད་ལབ་རེད། རྒྱ་ནག་ནས་བཙུན་མོ་ཅིག་གདན་དྲངས། བཙུན་མོ་ཅིག་གདན་དྲངས་ནས་བཙུན་མོ་དེ་གི་མཚན་ལ་རྒྱ་བཟའ་འུ་ཤིང་ཀོན་ཇུ་རྣམ་གཉིས་སྔ་ཕྱི་སུ་བཙུན་མོ། བཙུན་མོ་ཟེར་ན་ད་ང་ཚོ་མི་ཕལ་པ་ཡིན་ན་མནའ་མ་ཟེར་གི་རེད་བ། རྒྱལ་པོ་ཡིན་པ་ན་བཙུན་མོ་ཟེར་གི་རེད་བ། འོ་བཙུན་མོ་བཞེས། བཙུན་མོ་བཞེས་ཤིང་མནའ་མ་ལེན་པ་རེད་ལབ་རེད། བཙུན་མོ་གཉིས་ག་གི། བལ་བཟའ་ཁྲི་བཙུན་དང་རྒྱ་བཟའ་ཀོན་ཇུ་གཉིས། བཙུན་མོ་གཉིས་པོས་རྟེན་སྐལ་དུ། རྟེན་སྐལ་ཟེར་ན་ཆོས་བྱེད་ས་གི་སྨོན་ལམ་རྒྱབ་ས་གི། སྨོན་ལམ་རྒྱབ་ཡག་གི་ཆེད་དུ། སྨོན་ལམ་བཏབ་ཡག་དང་གསོལ་བ་སྨོན་ལམ་བཏབ་ཡག་ཆེད་སྐུ་གི་དེ་ང་ཚོ་རེ་བ་ནང་ལ་སྐུ་བཞེངས་ཡག་ག་ནང་དུ་སྐུ་བཞག་ཡག་དེ་ད་ག་མཛེས་རྒྱན་བཞག་གི་ཡོད་མ་རེད་བ། ཌེ་ཀོ་རེ་ཤན་མ་རེད་བ། སངས་རྒྱས་བཅོམ་ལྡན་འདས་སྐུ་བཞག་ཡོད་ན་སངས་རྒྱས་བཅོམ་ལྡན་འདས་སྐུ་གསུང་ཐུགས་ཀྱི་ཡོན་ཏན་དྲན་པའི་ཐོག་ནས་སྨོན་ལམ་རྒྱབ་ས་དང་མཆོད་པ་ཕུལ་ས་རེད། འོ་དེ་ནང་བཞིན་བལ་བཟའ་ཁྲི་བཙུན་དང་རྒྱ་བཟའ་ཀོན་ཇུ་གཉིས། སོ་ཡུལ་ནས་ཕེབས་པའི་སྐབས་ལ་སྨོན་ལམ་རྒྱབ་ས། གསོལ་བ་བཏབ་ས། འོ་དེ་དེའི་ཆེད་དུ་རྟེན་སྐལ་ཟེར། འོ་དེ་རྟེན་གྱི་སྐལ་ལ་འདྲ་བོ་ཞིག་ང་ཚོ་སྐལ་ལ་ཟེར་ན་ཧ་གོ་ར། དཔེར་ན་ཕ་མ་གཅིག་ལ་སྤུ་གུ་གསུམ་ཡོད་ན་ཕ་མ་དེ་རྔན་པ་ཉོ་ཡོད་པ་ཡིན་ན། སྤུ་གུ་གཅིག་མེད་པ་ཡིན་ན་ད་འདི་སྤུ་དོན་གྲུབ་ཀྱི་སྐལ་ལ་ཡིན་ད་ཟེར་གི་རེད། འོ་དེ་སྨོན་ལམ་རྒྱག་ས་སྐལ་ལ་གི་ཆེད་དུ་ཇོ་བོ་གཉིས། ཇོ་བོ་སྐུ་རེ་སྐུ་རེ་བསྣམས་ཡོང་རེད་ལབ་རེད། སྐུ་སངས་རྒྱས་སྐུ་ཡོད་པ་དང་འོ་སྐུ་རེ་བསྣམས་དེ་ག་ས་སྐུ་རེ། བསྣམས་ཡོད་པ་ལྷ་སར་གདན་དྲངས། ལྷ་ས་ལ་གདན་འདྲེན་ཞུས་པ་རེད་ལབ་རེད། སྲོང་བཙན་གྱི་ཐུགས་ལ། ད་སྲོང་བཙན་ག་རེ་སྐུ་གཉིས། བལ་བཟའ་ཁྲི་བཙུན་སྐུ་གཅིག་གདན་འདྲེན་ཞུས་ཡོད་རེད་བ། རྒྱ་བཟའ་ཀོན་ཇུ་གི་སྐུ་གཅིག་གདན་འདྲེན་ཞུས་ཡོད་རེད་བ། ཇོ་བོ་གི་སྲོང་བཙན་གྱི་ཐུགས་དགོངས་ལ། ཐུགས་ལ། ཇོ་བོ་དེ་གཉིས་ལ་ལྷ་ཁང་རེ་དགོས་འདུག་དགོངས་ཏེ་འདུག་ཇོ་བོ་གཉིས་ལ་བཞུགས་ས་ལྷ་ཁང་རེ་དགོས་འདུག་དགོངས་ནས་བསམ་ནས། བོད་ཀྱི་བཟོ་རྩལ། བོད་ཀྱི་བཟོ་ལ་མཁས་པ། ང་ཚོ་རིག་གནས་ཆེ་བ་ངན་ན་བཟོ་རིག་པ་ལ་མཁས་པ། བཟོ་རྩལ་དང་ཆབ་འབངས་ཟེར་ན་མི་མང་། ཆབ་འབངས་རྣམས་ལ་བསྐུལ་ཏེ་འབོད་སྐུལ་བྱས་ནས་ད་ལས་ཀ་བྱེད་རོགས། ལྷ་ཁང་བཞེངས་ཡ་ཡིན་ད་སོ། བསྐུལ་ནས་ས་ལྷ་ཁང་བསྐྲུན་པའི། ལྷ་ཁང་བཞེངས་པའི་སྐབས་སུ། ལྷ་ཁང་བཞེངས་འགོ་བཙུགས་པའི་སྐབས་སུ། ག་རེ་བྱས་ལབ་ཡིན་ན་བཙུན་མོ་གཉིས་ཀྱིས་ཀྱང་རྒྱབ་སྐྱོར་བྱས་པ་རེད་ལབ་རེད། ཀོང་ཇོ་རྣམ་གཉིས་ཀྱིས། རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་གཉིས་ཀྱིས་ཀྱང་ ནི་སོ་སོའི་ཕ་ཡུལ་ནས་ད་རྒྱབ་སྐྱོར་བྱས་ནས་བལ་བཟའ་ཁྲི་བཙུན་ཡིན་ན་སོ་སོའི་ཕ་ཡུལ་བལ་ཡུལ་ནས་ནེ་པཱལ་ནས་ཕ་ཡུལ་ནས་བཟོ་རྩལ་མཁས་པ་དང་ལག་རྩལ་ལ་མཁས་པ་དེ་འདྲས། རྒྱ་ནག་ནས་ཝུ་ཤིང་ཀོང་ཇོ་ཡིན་ན་རྒྱ་ནག་ནས་ལག་རྩལ་མཁས་པ་དེ་འདྲས་གདན་འདྲེན་ཞུས་ནས་ཁེ་ཆེན་བོད་དེ་ཟེར་ན་སྐད་བཏང་ནས་རྒྱབ་སྐྱོར་བྱས། གཙུག་ལག་ཁང་བཞེངས་ཡས་ལ་རྒྱབ་སྐྱོར་བྱས་པ་རེད་ལབ་རེད། ད་ལྟའི་ར་སའི་འཕྲུལ་སྣང་གཙུག་ལག་ཁང་དེ་ཡི་དཀྱིལ་འཁོར་མཐིལ་ཞེས་པ། ད་ལྟ་ར་སའི་གཙུག་ལག་ཁང་ལ་ཡོང་གི་དཀྱིལ་འཁོར་མཐིལ་ཟེར་དཀྱིལ་འཁོར་ཅིག་མེད་ན་རི་མོ་ཅིག་ཡིན་གྱི་ད་ངས་ཤེས་འགོ་ཚུགས་མ་སོང་ད། འོ་དཀྱིལ་འཁོར་མཐིལ་ཞེས་པ་དེ་ག་དུས་བཞེངས་པ་སུ་ལབ་པ་ཡིན་ན། འོ་སྐབས་དེ་དུས་ང་ལ་ར་སའི་འཕྲུལ་སྣང་གཙུག་ལག་ཁང་བཞེངས་པའི་སྐབས་ལ་བཞེངས་པ་རེད་ལབ་རེད། མཐིལ་ཞེས་པ་དེ། མཐིལ་ཞེས་པ། ཤེར་ཞེས་པ། དེ་སྐབས་དེ་དུས་བཞེངས་པ་རེད་ཟེར། ད་ར་སའི་གཙུག་ལག་ཁང་ནང་ཡོང་གི་དཀྱིལ་འཁོར་མཐིལ་ཞེས་པ་དེ་འོ་སྐབས་དེ་དུས་སྒང་ལ་ར་སའི་འཕྲུལ་སྣང་གི་གཙུག་ལག་ཁང་བཞེངས་པའི་སྒང་ལ་བཞེངས་པ་རེད་ལབ་རེད། འོ་ན་ར་སའི་འཕྲུལ་སྣང་གཙུག་ལག་ཁང་སུས་བཞེངས་པ་རེད། ག་འདྲ་བཞེངས་དེ་ལ་ཤེས་དགོས་རེད་ད། སྐབས་དེ་ར་སའི་འཕྲུལ་སྣང་གཙུག་ལག་ཁང་གི་རྟེན་གཙོ་བོ་ད་གཙུག་ལག་ཁང་བཞེངས་ཚར་རེད་བ། སྲོང་བཙན་སྒམ་པོ་གི་སྐུ་གཉིས་ཡོད་རེད། སྐུ་གཉིས་བཞུགས་ས་གི་ལྷ་ཁང་བཞེངས་དགོས་དགོངས་རེད། ད་ར་སའི་འཕྲུལ་སྣང་གཙུག་ལག་ཁང་བཞེངས་ནས་ར་སའི་གཙུག་ལག་ཁང་ནང་སྐུ་གཙོ་བོ་ག་ཟེར་ལབ་ན་དེ་གཙུག་ལག་ཁང་གི་རྟེན་གཙོ་བོ་ལ། བལ་བཟས་གདན་དྲངས་པའི་ཇོ་བོ་མི་བསྐྱོད་རྡོ་རྗེ་འདུག་ད་ག་ར་སའི་འཕྲུལ་སྣང་གཙུག་ལག་ཁང་གི་རྟེན་གཙོ་བོ་སྐུ་གཙོ་བོ་དེ་ག་ཟེར་ལབ་པ་ཡིན་ན། འདི་ག་ཟེར་བལ་བཟའ་དཀོན་མཆོག་གིས་གདན་དྲངས་པའི་གི་སྐུ་དེ་གི་མཚན་ལ་ཇོ་བོ་མི་བསྐྱོད་རྡོ་རྗེ། ཇོ་བོ་མི་བསྐྱོད་རྡོ་རྗེ་བཞག་པ་རེད་ལབ་རེད་འདུག་ཧ་གོ་སོང་། ར་སའི་འཕྲུལ་སྣང་གི་གཙུག་ལག་ཁང་གི་རྟེན་གཙོ་བོ་དེ་དེ་ནང་ལ་སྐུ་གཙོ་བོ་དེ་རྟེན་སྐུ་རྩ་ཆེ་ཤོས་དེ་མཚན་ལ་ག་རེ་ཞུ་ཟེར་ལབ་པ་ཡིན་ན། བལ་ཡུལ་ནས་བལ་བཟའ་ཁྲི་བཙུན་གྱིས་གདན་དྲངས་པའི་གི་ཇོ་བོ་མི་བསྐྱོད་རྡོ་རྗེ་བཞག་ཅིང་འདུག་དེ་ཡི་སྒོ། དེ་ཡི་སྒོ་ཡོད་དེ། དེ་ཡི་སྒོ། ཁ་ཕྱོགས་བལ་ཡུལ་དུ་བསྟན་འདུག་དཔེ་འདུག་བ་ད། ར་སའི་འཕྲུལ་སྣང་གི་གཙུག་ལག་ཁང་བཞེངས་ཡ་དེ་རྒྱལ་ས་བལ་བཟའ་དཀོན་མཆོག་གིས་འགན་འཁྱེར་བཞེངས། བཞེངས་པ་དང་ཆབས་ཅིག་ཏུ་བལ་བཟའ་དཀོན་མཆོག་གིས་གདན་དྲངས་པའི་གི་ཇོ་བོ་མི་བསྐྱོད་རྡོ་རྗེ་དེ་ར་སའི་འཕྲུལ་སྣང་གཙུག་ལག་ཁང་ལ་བཞག་གཙུག་ལག་ཁང་དེ་གི་སྒོ་དེ་བོད་ལ་བཞེངས་ཡོད་དེ་སྒོ་དེ་ག་པར་བསྟན་ཟེར་ན་བལ་ཡུལ་ཕྱོགས་ལ་བསྟན་ཡོད་རེད་ལབ་རེད། ད་གཙུག་ལག་གཉིས་པ་ད་རྒྱ་སྟག་ར་མོ་ཆེ། རྒྱ་སྟག་ར་མོ་ཆེ་རྟེན་གཙོ། རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་བཞེངས། དེའི་གི་རྟེན་གཙོ་བོ་ལ་རྒྱ་བཟའ་དཀོན་མཆོག་གིས་རྒྱ་བཟས་གདན་དྲངས་པའི་གི་ཇོ་བོ་ཤཱཀྱ་མུ་ནེ། འོ་རྒྱ་བཟས་གདན་དྲངས་པའི་ཇོ་བོ་དེ་གི་མིང་ལ་ཇོ་བོ་ཤཱཀྱ་མུ་ནེ། ད་མདོར་བསྡུ་བ་ཡིན་ན་ཇོ་བོ་མི་བསྐྱོད་རྡོ་རྗེ་དེ་བལ་བཟའ་ཁྲི་བཙུན་གྱིས་གདན་དྲངས། ཇོ་བོ་ཤཱཀྱ་མུ་ནེ་དེ། དེ་བོ་ཤཱཀྱ་མུ་ནེ་དེ་རྒྱ་བཟའ་དཀོན་མཆོག་གིས་གདན་དྲངས་འདུག་འོ་དེ་གཉིས་བཞག་པ། ད་དེ་རྒྱ་སྟག་ར་མོ་ཆེ་གི་གཙུག་ལག་ཁང་གི་རྟེན་གཙོ་བོ་ལ་སྐུ་གཙོ་བོ་ལ། རྒྱ་བཟའ་དཀོན་མཆོག་གིས་གདན་དྲངས་པའི་གི་ཇོ་བོ་ཤཱཀྱ་མུ་ནེ་བཞག་པ་རེད་ལབ། ད་ད་ག་ནང་བཞིན་དེ་རྒྱ་སྟག་ར་མོ་ཆེ་གི་ཁང་པའི་སྒོ་དེ་གཙུག་ལག་ཁང་གི་སྒོ་དེ་ག་པར་བསྟན་ཡོད་རེད། རྒྱ་ནག་ཕྱོགས་ལ་བསྟན་ཡོད་འདུག་དེའི་སྒོ་ཡང་། དེ་ཡི་སྒོ་ཁ་ཕྱོགས་ཀྱང་། རང་གི་ཡུལ་དུ། རང་གི་ཡུལ་རྒྱ་ནག་ཏུ་བསྟན། ཁ་དེ་རྒྱ་ནག་ཕྱོགས་ལ་བསྟན་ཡོད་རེད་ལབ། ཅིག་བྱ། ད་དེ་ཚོ་ཕེབས་ཤོག་རྗེས་སུ་དམག་འཁྲུག་གི་རྐྱེན་གྱིས་ཟེར། རྟེན་གཙོ་ཇོ་ཤཱཀ་རྣམ་གཉིས་སྒོ་འབྱེད་བརྒྱབ་པ་ནས་བཟུང་ད་ལྟའི་བར་རྒྱལ་སྲས་རྟེན་སྐལ་དུ་བསྣམས་ཕེབས་པའི་ཇོ་བོ་མི་བསྐྱོད་རྡོ་རྗེ། ཇོ་བོ་ཤཱཀྱ་མུ་ནེ་ར་སའི་འཕྲུལ་སྣང་གཙུག་ལག་ཁང་ནས། ད་སྐབས་དེ་དུས་སྒང་ལ་ཡང་རྒྱ་ནག་དང་གཡང་གི་ཡིན་གྱི་ར། ད་བོད་ལ་དེ་དམག་འཁྲུག་བྱུང་ནས་ག་རེ་བྱས་ཟེར་ལབ་པ་ཡིན་ན། དམག་འཁྲུག་བྱུང་བའི་རྗེས་ལ་ཇོ་བོ་གཉིས་ཀྱི་བཞུགས་ས་དེ་བརྗེ་པོ་རྒྱག་བརྗེ་པོ་ཐེབས་ནས། ད་དངོས་གནས་བྱས་ན་འདི་ཇོ་བོ་ཤཱཀྱ་མུ་ནེ་དེ་རྒྱ་སྟག་ར་མོ་ཆེ་ནང་ལ་ཡོད་རེད་དེ། ཡིན་ན་ཡང་ག་མར་ད་འདི་རྒྱལ་སྲས་གདན་དྲངས་པའི་གི་དེ་འདུག་བ་དེ། དམག་རྒྱབ་བྱས་ས་ད་ནས་བཟུང་ད་ལྟའི་བར་ཟེར་ཏེ་ད་ལྟའི་ས་བར་ས་རྒྱལ་སྲས་གདན་དྲངས་པ། རྒྱལ་སྲས་དཀོན་མཆོག་གིས་གདན་དྲངས་པ་གི་ཇོ་བོ་ཤཱཀྱ་མུ་ནེ་དེ། ཇོ་བོ་ཤཱཀྱ་མུ་ནེ། ཇོ་བོ་ཤཱཀྱ་མུ་ནེ་ར་སའི་འཕྲུལ་སྣང་གི་དངོས་གནས་ཡིན་ན་རྒྱ་སྟག་ར་མོ་ཆེ་ནང་ཡོད་རེད་དེ། རྗེས་སུ་དམག་འཁྲུག་བྱུང་ནས། དམག་འཁྲུག་བྱུང་ཇོ་བོ་མི་བསྐྱོད་ག་ཇོ་བོ་ཤཱཀྱ་མུ་ནེ་དེ་ར་སའི་འཕྲུལ་སྣང་གཙུག་ལག་ཁང་ནང་འོ་དེ་ད་ལྟ་བར་དུ་ཡོད་རེད་ལབ་རེད། ད་འདི་གི་དུམ་མཚམས་དེ་གི་རྡོག་རྡོག་ག་ཚོད་ལབ་པ་ཡིན་ན། གཙུག་ལག་ཁང་དེ་བཞེངས་དགོས་ག་ཟེར། གཙུག་ལག་ཁང་དེ་བཞེངས་དགོས་རྐྱེན། བཞེངས་དགོས་རྐྱེན་རྩ་གང་ལ་ཐུག་པ་དང་། བཞེངས་དགོས་ཡག་གི་གཙུག་ལག་ཁང་གཉིས་བཞེངས་དགོས་ཡག་རྐྱེན་རྩ་དེ་ག་རེ་བྱས་ནས་བཞེངས་པ་དང་། ཞོར་ལ་འབྲེལ་ཡོད་ར་མོ་ཆེ་གཙུག་ལག་ཁང་ཡང་གླེང་མོལ་བྱས། ད་དང་པོ་གཙུག་ལག་ཁང་དེ། གཙུག་ལག་ཁང་བཞེངས་དགོས་པའི་རྒྱུ་མཚན་གང་ཡིན་པ་དང་། དེའི་ཞོར་ལ་ག་རེ་ཟེར་ལབ་པ་ཡིན་ན། དེ་འབྲེལ་བའི་གི་ར་མོ་ཆེ་གཙུག་ལག་ཁང་ཡང་དེ་ནང་ལ་གླེང་སློང་བྱས་ཡོད་རེད་ལབ་རེད། ར་སའི་འཕྲུལ་སྣང་གི་གཙུག་ལག་ཁང་དེ་བཞེངས་ནས་སུ་ད་ལྟ་བར་སུ་ད་ར་སའི་འཕྲུལ་སྣང་གཙུག་ལག་ཁང་བཞེངས་མིང་ཁོ་རང་ཅིག་ར་སའི་གཙུག་ལག་ཁང་ཡིན་པ་འདུག་ད་གཙུག་ལག་ཁང་བཞེངས། ད་ར་སའི་འཕྲུལ་སྣང་གཙུག་ལག་ཁང་བཞེངས་དགོས་པའི་གི་རྒྱུ་མཚན་དང་། དེ་མཉམ་དུ་ལ་ར་མོ་ཆེ་གཙུག་ལག་ཁང་སྐོར་ཡང་བཤད་ཡོད་ཟེར་འདུག་གཙུག་ལག་ཁང་དེ། གཞན་དགོས་རྐྱེན། གཞན་དགོས་ཟེར། གཞན་དགོས་རྐྱེན་རྩ་གང་ལ་ཐུག་པ་དང་། གཞན་དགོས་པའི་རྐྱེན་རྩ་གང་ལ་ཐུག་པ་དང་། ཞོར་ལ་ར་མོ་ཆེ་གཙུག་ལག་ཁང་སྐོར་ལ་བཤད། གང་ཟེར་ན་འདི་སློབ་ཚན་གྱི་བརྗོད་བྱ་ཁོང་ར་ས་གཙུག་ལག་ཁང་ཡིན་པ་རེད་ཟེར། འཕྲུལ་སྣང་གཙུག་ལག་ཁང་ཡིན་པ། དེ་མཉམ་དུ་ལ་ཞོར་ལ་རྒྱ་སྟག་ར་མོ་ཆེ་གཙུག་ལག་ཁང་ཡང་བཤད་ཡོད་རེད་ལབ་རེད། རེད་ཟེར། འཕྲུལ་སྣང་གི་གཙུག་ལག་ཁང་དེ་བཞེངས་ནས་ད་ལྟ་བར་ལོ་ད་ལྟ་1300་ལྷག་ཙམ་འདས་ཟིན་ཀྱང་། ད་ད་ལྟ་རེད་ཟེར། འཕྲུལ་སྣང་གཙུག་ལག་ཁང་བཞེངས་ནས་ད་ལྟ་བར་དུ་ལོ་3000་ལྷག་ཙམ་འདས་ཟིན་ཀྱང་། ལྷ་ཁང་དང་ཟེར། ལྷ་ཁང་དང་དེའི་རྟེན་སྐུ། དེའི་ནང་གི་རྟེན་སྐུ་འདྲ། ཡང་རྟེན་གྱི་རྒྱ་ཕིབས། རྒྱ་ཕིབས་ཟེར་གྱི་འདུག་དགོན་པ་སྒང་ལ་སེར་པོ་ཞིག་འདུག་དེ་རྒྱ་ཕིབས་ཟེར་ལབ་རེད། རྩིག་ངོས་ཀྱི་ལྡེབས་རིས། ད་རྩིག་པ་ནང་འདྲ་རི་ཕྲན་བུ་སྐུ་ལ་སོགས་པ་མང་པོ་བཞེངས་ཡོད་རེད་བ། རི་པར་རི་གྱང་ལ་རི་མོ་བྲིས་ཡོད། རི་མོ་ལ་སྐུ་ལ་སོགས་པ་དེ་ལྡེབས་རིས་ཟེར། ད་ལྡེབས་རིས། ཀ་གདུང་གི་བཀོད་པ། ཀ་དང་ཀ་བ་དང་གདུང་མ་དེ་ཚོ་ལ་ཤིང་བརྐོས་བརྒྱབ་ཡོད་རེད། བརྐོས་བརྒྱབ་ཡོད་རེད། ལག་པས་བྲིས་ཡོད་མ་རེད། ཤིང་གི་བརྐོས་བརྒྱབ་ཡོད་རེད། ག་ས། བརྐོས་དཀྲོལ་སོགས་གནའ་དུས་ཀྱི་རིག་གནས་དངོས་རྫས་རིན་ཐང་བྲལ་བ་དེ་དག་ད་ལྟ་མངོན་སུམ་དུ་མཐོང་རྒྱུ་ཡོད། ད་སྔ་མོའི་ལག་རྩལ་ག་ཚད་ཡོད་མེད། བོད་མི་ཚོ་གི་ལག་རྩལ་ག་འདྲ་ཡོད་མེད་ད་ལྟ་ཡང་མངོན་སུམ་དུ་མཐོང་ཡ་ཡོད་རེད་ལ། ཡོད་པ་དེ་ནི་བོད་མི་རིགས། བོད་མི་མང་གི་བློ་གྲོས་ཀྱི་སྙིང་བཅུད། བོད་མི་མང་གི་བློ་གྲོས་སྙིང་བཅུད་ཟེར། བོད་མི་མང་གི་རྣམ་དཔྱོད་ག་ཚད་ཡོད་མེད། རྣམ་དཔྱོད་ཁ་ལག་རྩལ་ག་ཚད་ཡོད་མེད། འོ་དེ་སྙིང་བཅུད་དང་། མི་རིགས་ཁག་བར་ཕན་ཚུན། མི་རིགས་ཁག་བར་ཕན་ཚུན་ལག་རྩལ་སྤེལ་རེས་འདུག་ལག་རྩལ་སྤེལ་ཟེར་དུས་སྒང་ལ་སྐབས་དེ་ཚོ་ར་ས་འཕྲུལ་སྣང་གཙུག་ལག་བཞེངས་པའི་སྒང་ལ་བོད་པའི་གི་ལག་རྩལ་གཅིག་པུ་བཞེངས་མ་སོང་བ། བལ་ཡུལ་ནས་གདན་འདྲེན་ཞུས་སོང་བ། རྒྱ་ནག་ནས་གདན་འདྲེན་ཞུས་སོང་བ། ཕན་ཚུན་ལག་རྩལ་སྤེལ་རེས་དང་། ད་གཅིག་གཅིག་ལག་རྩལ་སྤེལ་རེས་དང་། ང་ཚོ་བོད་པའི་བཞེངས་སྟངས་འདི་འདྲ་རེ་ཡོད། ཕྱི་རྒྱལ་བལ་ཡུལ་གྱི་བཞེངས་སྟངས་དང་བོད་པའི་བཞེངས་སྟངས་དང་རྒྱ་ནག་བཞེངས་སྟངས་མང་པོ་ཡོད། གཅིག་གིས་གཅིག་ཉམས་མྱོང་སྤེལ་རེས་བཏང་ནས་མཛའ་མཐུན་མཉམ། སྐབས་དེ་དུས་སྒང་ལ་རྒྱ་ནག་དང་བལ་ཡུལ་བོད་དེ་ཚོ་དཔེ་མི་སྲིད་མཛའ་མཐུན་གྱི་འབྲེལ་བ་ཆེན་པོ་ཡོད། མཉམ་རོགས་དང་། མཉམ་རོགས་དང་མཛའ་མཐུན་མཉམ་རོགས་བྱེད་པའི་དཔང་རྟགས་ཀྱི་དངོས་པོར་དུས་རྟག་ཏུ་ཉམས་མེད་དུ་གནས་ཡོད། ད་སྐབས་དེ་དུས་སྒང་ལ་ང་ཚོ་ར་ས་གཙུག་ལག་ཁང་བཞེངས་པའི་སྐབས་ལ་བལ་ཡུལ་ནས་གདན་འདྲེན་ཞུས་སོང་། གཙུག་ལག་ཁང་བཞེངས་པའི་སྒང་ལ་རྒྱ་ནག་དེ་སྐབས་དེ་དུས་སྒང་ལ་ལག་རྩལ་ཕན་ཚུན་ལག་རྩལ་པའི་ཉམས་མྱོང་བརྗེ་རེས་དང་མཛའ་མཐུན་སོགས་འཆམ་པོ་ཡོད་པའི་སྐོར་གཅིག་གིས་གཅིག་ཕན་གཅིག་གྲོགས་བྱེད་པའི་གི་དཔང་རྟགས་དེང་སང་ཡང་མཐོང་རྒྱུ་ཡོད་རེད་ལབ་རེད། གཙུག་ལག་ཁང་གི་ད་འདི་དུས་མཚམས་ནང་ལ། དེ་དུས་མཚམས་དེ་ནང་ལ་ག་རེ་ཟེར་ན་གཙུག་ལག་ཁང་གི་ཁྱད་ཆོས་བསྟར་ཆགས་སུ་ཟེར་ན་རིམ་པས་བཞིན་དུ་བསྟར་ཆགས་སུ་བཀོད་ནས་ཟེར་ན་རིམ་པ་བང་རིམ་བཀོད་ནས་གནའ་བོའི་ལག་རྩལ། གནའ་བོའི་ལག་རྩལ་རེད་བ། བཟོ་རིག་པའི་ལག་རྩལ་གྱི་རིན་ཐང་ག་ས་རིན་ཐང་མངོན་ཐབས་བྱེད་པ་དང་། ད་སྔ་བའི་མི་ཚོའི་ལག་རྩལ་ག་ཚད་ཡོད་མེད་དེ་ལྡེབས་རིས་དང་ཀ་བ་ལ་རི་མོ་དང་། རྩིག་པ་ཁང་གི་ལྡེབས་རིས་དེ་ཚང་མ་མཐོང་ཡ་ཡོད་རེད་བ། བོད་མི་རིགས་ཀྱི་བློ་གྲོས་གདེང་འཇོག་ཀྱང་བྱས་ཡོད། བོད་མི་རིགས་ཀྱི་བློ་གྲོས་ཀྱི་རྩལ་ལག་རྩལ་ག་ཚོད་འདུག་རིག་པ་ག་ཚོད་འདུག་འོ་དེ་རིག་རྩལ་ཡང་ད་ལྟ་བྱས་ཡོད། བཏོན་ཡོད་རེད་ལ། འོ་འདི་བར་དུ་ད་ལྟ་ཁ་སང་འདི་ར་ས་འཕྲུལ་སྣང་གི་གཙུག་ལག་ཁང་འདི་མདོར་བསྡུས་ཀྱིས་ཕྱིན་པ་རེད། ད་དུང་ཁྱེད་རང་དེ་གཙུག་ལག་འདི་ཀློག་ནས་དེ་ནང་མ་ཤེས་པ་དེ་འདྲ་ཡོད་ན་ཚུར་ལ་ང་ལ་སྐད་ཆ་དྲི་རོགས་གནང་། སྐད་ཆ་དྲི་མཁན་ཁ་སང་སྔོན་མ་རེ་གཉིས་ཡོད་དེ། ད་དེང་སང་དེ་ཉུང་དུ་ཉུང་འགྲོ་གི་འདུག་ད་འདི་ད་ལྟ་མདོར་བསྡུ་བས་ན་ག་རེ་ཟེར་ལབ་པ། འདི་ནང་ལ་གསལ་བཤད་རྩོམ་ཡིག་བྲིས་སྟངས་རེད་བ། ད་ངས་ཁ་སང་ངས་གསལ་བཤད་རྩོམ་བྲིས་སྟངས་ཁྱེད་རང་དཔེར་ན་ཆ་བཞག་རྣམ་གྲོལ་གླིང་གི་དགོན་པ་ཟེར་ལབ་པ་ཡིན་དེ་ག་རྩོམ་བྲིས་ཡོད་རེད། སེ་ར་བྱེས། སེ་ར་བྱེས་ཀྱི་དགོན་པ་ཟེར་དེ་སྒང་ལ་བྲིས་ཡ་ཡོད་རེད། སེ་ར་སྨད་ཀྱི་དགོན་པ་དེ་བྲིས་ཡ་ཡོད་རེད་བ། འོ་དེ་ནང་བཞིན་ད་གང་ཅི་མདོར་བསྡུ་བ་ཡིན་ན་ས་སྐྱའི་དགོན་པ་ཟེར་དེ་ལ་བྲིས་ཡ་ཡོད་རེད། སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་ཟེར་དེ་ལ་གསལ་བཤད་རྩོམ་ཡིག་བྲིས་ཡ་ཡོད་རེད། མདོར་བསྡུ་བ་ཡིན་ན་གསལ་བཤད་རྩོམ་ཡིག་བྲིས་དགོས་ཡ་དེ་ངེས་པར་དུ་གལ་ཆེན་པོ་རེད། བྱས་ད་ད་ལྟ་ཁྱེད་རང་ཚོ་གི་ང་རང་ཚོ་འདི་འཛིན་ལས་དེ་ག་རེ་ཟེར་ལབ་པ་ཡིན་ན་ཕ་ག་དེ་རིང་གི་འཛིན་ལས་ག་རེ་ཟེར་ན་དྲི་བ་དེ་ཡིན། དྲི་བ་ལ་ལན་ཐོབ་ཟེར་ཏེ། ཆོས་རྒྱལ་སྲོང་བཙན་སྒམ་པོས་རྒྱ་ནག་དང་བལ་ཡུལ་ནས་བཙུན་མོ་སུ་དང་སུ་གདན་དྲངས་པ་ཡིན་འདུག་བཙུན་མོ་གཉིས་ཀྱིས་རྟེན་སྐལ་དུ་བསྣམས་པའི་དེ་དག་གི་བཞུགས་ཡུལ་གང་དང་གང་ཡང་དེ་འདུག་རྒྱ་སྟག་ར་མོ་ཆེ་དང་ར་ས་གཙུག་ལག་ཁང་གཉིས་ཀྱི་སྒོ་ཕྱོགས། འོ་འདི་དྲི་བ་གསུམ་དེ་ངེས་པར་དུ་ལན་སྐྱོན་རོགས་གནང་། དེ་འོག་དེར་དེ་བ་ད་ལྟ་དེ་གསུམ་པ་དེ་གཤམ་གསལ་བརྗོད་གཞི་གང་རུང་ལ་གསལ་བཤད་རྩོམ་ཡིག་ཐུང་ངུ་རེ་བྲིས། ད་འདི་ནང་ལ་ཁྱེད་ཚོ་དང་པོ་འདི་ནང་ལས་ཡིན། ཕག་དེ་འཛིན་ལས་ཡིན། གཉིས་པ་དེ་འཛིན་ལས་ཡིན། གསུམ་པ་དེ་ནང་ལས་ཡིན། གཤམ་གྱི་བརྗོད་གཞི་གང་རུང་ཞིག་ལས་གསལ་བཤད་རྩོམ་ཡིག་ཐུང་ངུ་ཞིག་བྲིས། ཕོ་བྲང་པོ་ཏ་ལ་ཡིན་ན་རེད། རྡ་ས་ཐེག་ཆེན་གཙུག་ལག་ཁང་། ང་ཚོ་སློབ་གྲྭ་འདུག་རྡ་ས་ཁྱེད་རང་ཚོ་རྡ་སའི་རྡ་རམ་ས་ལ་གཙུག་ལག་ཁང་ལ་ཕེབས་མྱོང་། མཆོད་མཇལ་ཕེབས་མྱོང་། མཆོད་མཇལ་ཕེབས་མྱོང་ཡོད་པ་ཡིན་ན་འོ་དེ་གང་འོ་དེ་གསུམ་ནང་ནས་གང་ཡང་རུང་ཅིག་ནང་ལས་ཡིན་ད་ནང་ལས། དྲི་བ་གཉིས་པ་དེ་དག་པ་གང་དེ་གཤམ་གསལ་མིང་ཚིག་བེད་སྤྱོད་དེ་གསལ་བཤད་རྩོམ་ཡིག་བྲིས་ས་དང་པོ་བཞག་ཞུ། ད་འདི་ག་རེ་ཟེར་ལབ་པ་ཡིན་ན་དྲི་བར་ལན་ཐོབ་ཟེར་ཡ་དེ་འཛིན་ལས་བྱས། གསུམ་པ་དེ་ཕར་གཤམ་གསལ་བརྗོད་གཞི་གང་རུང་ལས་གསལ་བཤད་རྩོམ་ཡིག་ཐུང་ངུ་ཟེར་བ་དེ་ནང་ལས་ཡིན་ད། ད་ངེས་པར་དུ་འོ་དེ་གནང་ཡོང་རོགས་གནང་ཟེར། འཛིན་ལས་ནང་ལས་དེ་ཆད་མེད་གནང་ཡོང་རོགས་གནང་། དེ་ལ་ཁོང་རང་ཐོབ་བྱ་ཡོད་རེད་ད། ཡང་ཕྱི་མ་ཕ་གི་ནང་ལ་ཐོབ་བྱ་རག་མེད་པས་ཐོབ་བྱ་སྤྲད་མི་འདུག་མ་ལབ་མ་གཏོགས། ཁྱེད་རང་ད་ཁ་སང་སློབ་ཕྲུག་ཁ་ཤས་ཁྱོན་ནས་འཛིན་ལས་རྩ་བ་ཉིད་མེད་ཅེས་དེ་འདྲ་ཡོད་རེད། ངས་ཁ་སང་ཁ་པར་ཨང་གྲངས་ཅིག་སློང་ནས་འབྲེལ་བ་བྱས་ནས་འབྲེལ་བ་ཁ་པར་ལེན་གྱི་མི་འདུག་ད་ཡང་ང་ད་དུང་ཡང་འཛིན་གྲྭ་རྒན་འབྲེལ་བ་བྱེད་ཀྱི་འདུག་ཡ་ཕ་མ་འབྲེལ་བ་བྱེད་མཁན་འབྲེལ་བ་བྱས་ཡིན། དེ་ཚང་མ་ལ་འཚམས་འདྲི་ཡོད།